ལ་སྔ་དྲོ་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ཡང་ལྡི་ལི་ལ་མ་ཡིན་པ་བྱས། ད་དེ་རིང་ང་ཚོ་ལྡི་ལི་ནས་ཞིག་ནས་ད་ཕ་ས་ཆ་གཞན་པ་ཅིག་ཐོན་བསྡད་ཡོད་ར། དེ་གནམ་གཤིས་གྲང་ང་འགྲོ་བྱས་ན་རྣམ་པ་ཚོ་མུ་མཐུད་གཟིགས་དང་ར་ཧ་གོ་གི་རེད། ད་དང་ཤོས་དེ་ལ་ང་ཚོ་ཞོགས་ཇ་ཆེད་དུ་དེ་ལ་ཧི་མ་ལ་ཡ་གི་ཞོགས་ཇ་ཆེད་དུ་ཧལ་དི་རམ་ལ་བཀག་ཡིན་པ་ར། དེ་བྱས་སྣུམ་མེད་སྐྱོ་བྱས་པ་ར་ཊ་ཞིམ་ཉོག་བཟོས་ཤིག་ད། འདི་ད་ཞོ་བྱས། རྣམ་པ་ཚོ་མུ་མཐུད་གཟིགས་རོགས་གནང་། ཨ་ནི་ངེད་ཀྱི་ཕར་འགྲོ་དུས་ཙམ་པ་ལ་ཨ་ནི་ངེད་ཀྱི་བརྙན་ཐུང་ལེན་བྱས། རྣམ་པ་ཚོ་མཐའ་མ་ཧ་གོ་གི་རེད། ག་པར་སླེབས་ཡོད་མེད་ར་ཅན་ལ། ད་ལྟ་ལས་རེད། ལས་མ་རེད། ད་དེ་ང་རང་གཉིས་ཀ་སྣུམ་མེད་སྐྱོ་པ་ར་ཊ་ཅིག་མངགས་ཡིན་པ། ས་ཨ་ཤ་ག་ཐོན་འགྲོ་རེད། འགྱུར་བ་བཏང་ཤག་མི་ཚེ་འདི་ང་ལ་འགྱུར་བ་བཏང་ཤག་དུ་བ་གང་ཤག་བར་སྣང་འདི་ནང་ལ་དུ་བ་གང་ཤག་ཀ་ལ་དང་འདི་ཤིང་ལ་ཅི་ཡ། ཆུ་ཚོད་7་པ་ཟིན་ལ་འདུག་ཨ་ནི་ལས་ཀ་ལ་སླེབས་པ་དང་ཆར་པ་རྒྱག་དགོས་ཚོད་དེ་ཆགས་སྲིད་ཟིན། ང་ཚོ་ཞོགས་པ་མགྲོན་ཁང་སྐད་ཆ་བཤད་ཡོད་ད་ར་ཡ། ལྟ་བུ་དེ་སྐད་ཆ་བཤད་བཏང་པ་མགྲོན་ཁང་ག་པར་ར་ཡོད་དེ་ཅིག་ལྟ་བུ་སོང་སོ། ནམ་སོ་ཏིང་ཏིང་ཆུ་གུ། ད་ང་ཚོ་མ་ན་ལི་ལ་འགྲོ། མགྲོན་ཁང་ཡོད་ཚད་འདི་ར་མཐའ་མ་དེ་ལ་མགྲོན་ཁང་རག་ཟེར། ཨོལ་མ་ན་ལི་གི་ཕྱོགས་དེ་རག་ས་ཡ། ད་འདི་ལ་ཚང་མ་སི་ཛན་འགྲོ་རེད་ད། ཨ་ནི་མགྲོན་ཁང་རག་པའི་ཁག་པོ་དེ་ཡ། མཐའ་མ་དེ་ལ་ཨ་ཅག་ང་ཡིན་ད་ག་ཅིག་འཛུལ་བ་ད་རུམ་ཡག་པོ་རག་ཟེར་ཡ། ད་འོ་ནི་ཉེ་འགྲམ་ལ་ཡ་ཁ་ལག་ཟ་ཞིག་འདུག་ཨ་ནི་དེ་ཁ་ལག་ཅིག་ཟ། ཨ་ནི་ཕ་རུམ་ལ་སྡོད་ཡ་པ། ངེད་ཀྱི་ཁ་ལག་ཟ་གི་གཡས་གཡོན་འདི་ཞིག་གཏོང་རེད། ཟ་ཀིམ་ཡག་པོ། འདོད་པའི་ནང་ལ་གང་གང་ནས་གོ་ཡ་ཚང་མ་ཁྱེད་ཆེ་ད་རིང་པོ་ཅིག་ལ་འགྲོ། ད་ང་ཚོ་ད་ལྟ་ར་ཨོལ་མ་ན་ལི་སླེབས་པ་ར། དེ་ནི་ང་ཚོ་ད་སྔ་པོ་སླེབས་པ་ཆུ་ཚོད་6་པ་དེ་ར་ར། ཡིན་ནའི་མགྲོན་ཁང་འཚོལ་ཕྱིན་ནས་ཏིས་ཁར་ས། མཐའ་མ་དེ་ལ་ཨོལ་མ་ན་ལི་ལ་མགྲོན་ཁང་རག་སོང་། ཀ་ལ་ཏ་རུ་མགྲོན་ཁང་རག་ཡོད་ཁག་པོ་དེ་བ་འོང་པོ་ལི་དོ་ཡ། མཉམ་དེ་ལ་སི་ཛན་རེད་དོ། ཨ་ནི་མགྲོན་ཁང་ད་ཡོད་རེད་ཁག་པོ་འདུག་ད་དུང་ག་བ་ས་ལྟ་ཡིན་པ། མཐའ་མ་དེ་ལ་ཨོལ་མ་ན་ལི་ལ་ཨ་ནི་ད་ག་ཞིག་འཛུལ་འདྲ་ཏག་ཏག་ར་མགྲོན་ཁང་ཡག་པོ་ཞིག་རག་སོང་ཡ། ད་འོང་འདི་ལ་ཨ་ནི་འདི་གི་འགྲམ་ཁོ་རང་ལ་ང་ཚོ་ད་འདི་ཁ་ལག་ཟ་ཞིག་འདུག་ཨ་འདི་ལ་ཐུག་པ་རོ་ཞིག་ང་ཡིན་པ། ཨ་འདི་ཟ་ཨ་ནི་མགྲོན་ཁང་འགྲོ་ངས་རྣམ་པ་ཚོ་སྟོན་གོ་ར། མགྲོན་ཁང་ག་འགྲོ་ཡོད་མེད་ཅིག་ཨ་ནི་ཡན་ལ། དེ་རིང་གི་འགྲུལ་བཞུད་དེ་ག་འདྲ་བྱུང་སོང་། ཡག་པོ་བྱུང་སོང་། མོ་ཊ་ནང་ལ། མོ་ཡ་འོད་མང་པོ་ཉར་སོང་། ང་ད་ཡ་ནམ་ཡིན་ན་ཞེ་མི་རྒྱང་མ་འགྲོ། ཡིན་ནའི་ང་ཁ་སང་ནས་གྲོགས་པོ་དེ་མི་བདེ་བ་རུ་ཞུ་བ་ར། འོ་འདི་གི་ཨ་ནི་ཁྱིམ་ས་དེ་འདྲའི་འཚོ་བ་ལས་བྱེད་ཡ་ཞེ་མི་དེ་སྐད་མ་ན་ལི་མ་ལེན་ཡ་ར་ད། ད་ཀ་ལ་ཏ་ལ་ཀི་ལོ་མི་ཊར་ག་ཚོད། ཀི་ལོ་མི་ཊར་ན་སྐར་མ་20་འགྲོ་འདུག་ད་ཀ་བ་ར་ང་ཞེ་མི་ཡ་འགོ་ཚུགས། གྲོགས་པོ་ནས་འགོ་ཚུགས་ད་ངེས་མེད་ཞིག་ཉོས་ད་ཡིན། ད་འོ་འདི་དེ་རིང་ང་ཐུག་པ་ཤ་མི་ཐུག་པ་ཅིག་འཐུང་དགོས་སོང་ས། གཞན་འཁྱག་སྟེ་པ་འགྲོ། ཆུ་དེ་མ་ང་ཚོ་བསྡད་ས་དེ་དོ་ཡ། བ་ལ་ཡ་རྒྱུག་ཆུ་དོ་ཡ། འོ་འདི་རླུང་པོ་གྲང་མོ་སླེབས་ཀྱི་ཡ། མོ་འཁྱག་ཟིན་ཕར་དྲན། ནི་ཁྱེད་རང་ཚོ་ད་ཡ་ང་ཚོ་ཁ་ལག་ཟ་དེ་ཞིག་སྟོན་ཡོད་ཡོད་འདི་ཟེར་བ། འདི་བ་ཁོ་རང་ལ་ཆུ་དོ་རྒྱུག་ཆུ། ཨ་ནི་འདི་སྟེ། འདི་ད་ཡག་ཉག་ཧོ་འདི་ཡ། ད་ང་ཚོ་འདི་ཐུག་པ་དང་འདྲི་ང་ཡིན་པ། ཨ་ནི་ཁ་ལག་བྲོ་བ་གང་འདྲ་འདོད་ཡ་ཅིག་ལྟ་ཡིན་པ། ཨོ་ཐུག་པ་དེ་ཤ་མི་ཐུག་པ་ཞིམ་ཉོ་འདི་སྟེ། ངས་རྣམ་པ་ཚོ་ལ་ཡ། ང་ཚོས་མགྲོན་ཁང་ཞིག་གཏོང་ཡ། མགྲོན་ཁང་དང་ཡོད་གཙང་མ་འདུག་ད། ད་ལྟ་ངེད་ཀྱི་དེ་ཨོལ་མ་ན་ལི་དེ་ག་རང་འདུག་ང་ཚོ་ད་ལྟ་ར་དེ་ག་རང་ལ་ཁ་ལག་ཟ་ཡིན་པ་ཡ། ཐུག་པ་འགྲོ་ཞིག་འཐུང་ཡིན། ད་འོ་འདི་གི་དེ་ཕྱོགས་འགྲམ་ཁོ་རང་ལ་མགྲོན་ཁང་འདུག་དུ་ཡ། མགྲོན་ཁང་ཡག་བྱས་འདུག་གཙང་མ་བྱས་ར། རྣམ་པ་ཚོ་ལ་ནང་ལོགས་ཤིག་གཏོང་དེ་ཚོ། དེ་ཚོ་སི་ཛན་ར། ཨ་ནི་གོང་དུ་ཡ་ཅིང་ཅིག་ཆེ་ཡང་ལོས་ཡ། ད་འོ་འདི་གི་འདི་འདི་ད་གོང་གོང་པ་ཡ་རུམ་དཔེ་ཡག་པོ་ར་སྤྲོད་མ་ཡ། ངས་རྣམ་པ་ཚོ་སྟོན་གོ། ད་ངས་ནང་ལོགས་ནས་ཅིག་སྟོན། གོ་གན་པས་གོ་པས་ད། ད་ང་ཚོ་མགྲོན་ཁང་དང་སྐ། མགྲོན་ཁང་འདི་དང་། དེ་ནང་ལོགས་འཛུལ་བ་དང་གསང་སྤྱོད་རེད་ད། གསང་སྤྱོད་དང་། གཙང་མ་རུ་ཏུ། གི་ཟར་དང་ཚང་མ་འདུག་ཡ། ནང་ལོགས་འཛུལ་བ་དང་དེ་ལ་ཤེལ་སྒོ་ཆེན་པོ་ཅིག་འདུག་སྟེ། འདུག་བ། བྱས། ཨ་ནི་དེ་རང་ཚོ་ཅ་ལག་བཞག་བཞག་ཡོད། ཨ་ནི་དེ་ལ་ཉལ་ཁྲི་ཆེན་པོ་ཅིག་བྱས། ཨ་ནི་དེ་ཆུང་བ་ཅིག་ལེན་ཡིན་པ། དེ་གྲོ་ང་དང་ཡོད་གཙང་མ་བྱས་ཡག་པོ་འདུག་ཨ་འདི་རུ་ད་ང་ཚོ་ད་དགོང་དག་ཉལ་རེད། ཚང་མ་ལོ་ལ་མ་ན་ལི་ནས་སྔ་དྲོ་བདེ་ལེགས། ད་དེ་ཉི་མ་ཡག་དྲག་ཤར་ཞོགས་པ་ཡ་ད་དགོང་དག་འདི་ཆར་པ་རྒྱག་ས། ད་ང་ཚོ་བ་དེ་ནི་བ་ཞོགས་ཇ་ཅིག་ཟ་ག་འགྲོ་དགོས་བསམ་སོང་ཡ། ངས་རྣམ་པ་ཚོ་དེ་རིང་ག་ཞིག་མི་སྟོན་གོ། དེ་རིང་ཅི་ཞིག་ན་ང་ད་ག་རང་བསྡད་པ་ངལ་གསོ་ཡ་ནི། འདི་རྗེས་ལ་ག་ག་ཞིག་མི་སྟོན་གོ། ད་དེ་དམ་ཉེ་ལ། ང་དེ་མ་ལྟ་ག་འགྲོ་དེ་ཡ་ད་ག་ཨོལ་མ་ན་ལི། ང་ཉི་མ་མ་ན་ལི་གླེང་ཡོད་དེ་ནས་ང་ཨོལ་མ་ན་ལི་དེ་བ་ད་དམིགས་བསལ་ཁྱབ་མྱོང་མེད་ཡ། ད་འོ་ནི་དེ་རིང་ང་ཚོ་མགྲོན་ཁང་ནས་མར་ཐོན་ཅིག་ལྟ་ག་འགྲོ་དེ་ཡོད། ད་ཀེ་ཧྥེ་སྙིང་རྗེ་མོ་འདུག་ད། བོད་དུ་དང་པོ་ཆུ་སྟོན་ས་ངེས། ད་ང་ཚོ་འགྲོ་དེ་ཡོད། ཉི་མ་ཡག་དྲག་ཤར་གནམ་གཤིས་ད། རེད་ཡག་པོ་འདུག་ཧ་ཝ་ན་རི་ཝར་སའིཌ་ཀེ་ཧྥེ་སྙིང་རྗེ་མོ་ཞིག་བྱས་འགྲོ། གཞན་ལ་ཀྱི་ཞྭ་མོ་གོ་ལེན་པ། ཞྭ་མོ་ཕ་དང་དེ། འདི་ཕྱོགས་གང་ཚོ་མགྲོན་ཁང་འགྲོ་རེད་ད་དེ། ད་ལྟ་ང་ཚོ་ར་ཁ་ལག་མ་ཟ་སྔོན་ལ་སྨན་ཅིག་ཉོ་དགོས་བསམ་སོང་། དེ་གྲོད་ཁོག་ལྟོགས་མི་འདུག་ཡ་དུ་ཚ་ལེ་ཚ་སྟེ། ཨ་ནི་ང་ཡང་གྲོད་ཁོག་ལྟོགས་མི་འདུག་ང་རང་གི་ཁ་སང་ལྡི་ལི་ལ་ཡ། ཡུལ་དུ་སུ་ཕྱི་ལོགས་ར་ཨའི་སི་ཀྲིམ་ཅིག་བཙོང་འདུག་འོན་ཟ་ཡིན་པ་ཡ། འོན་དེ་གི་ཡིན་ན་ཡང་མགོ་ཚོས་མ་སོང་། ང་ཡང་དང་པོ་གྲོད་ཁོག་ན་ཆེ། འགྲུལ་བཞུད་བྱེད་བསམ་པ་དཀའ་ངལ་ཞེ་པོ་ཅིག་ཟ་ཡ། ཞེ་མེད་ལང་ཚང་མ་ཤི། ད་ལྟ་དང་པོ་སྨན་ཉོས་ར་ཡ་ཨོ་སོ་ཤི་དུས་ཡ། ད་ཅང་ཡ་ལ་སྨན་ཅིག་ཉོ་དགོས་བསམ་ས། འོ་འདི་གི་དེ། དེ་ཁོ་རང་ལ་ཅིག་ར་སྨན་བཙོང་ངེ། ཡག་པོ་བྱུང་སི་ཡ། ད་གང་ཀྱ་མེས་ནི་སྨན་ཅིག་ཉོས་ཡིན་པ་ར། བཏུང་ཡ་རོ་ཇིབ་ཅེ་སོ་ཨ་ནི་བཏུང་ཡ་གཉིས་ལེན་པ་ང་རང་མི་གཅིག་བཏུང་ཤའོ་སོ་གྲོད་ཁོག་དེ་ཤི་རོ་ཆི་དོ་ཡ་འདི་གི། ད་དེ་ང་ཚོ་ཁ་སང་ཟླ་བ་སྔོན་ད་ཁ་ལག་ཟ་ས་ཡ། དེ་ག་རང་ལ་ལེན་པ། དེ་ལ་ཁ་ལག་ཡག་པོ་འདུག་ཡ་དེ་ཏིས་པ་བས་འདི་ལིས། ངས་རྣམ་པ་ཚོ་སྟོན་དགོས། ཉི་མ་ད་ཡོད་ཡག་པོ་ཤར་སོང་ཡ། གནམ་གཤིས་སྐྱིད་བྱས། དེ་དང་པོ་ཡག་པོ་སྟོན་ཡ་བྱུང་མ་ས་འདིར་དེ་ང་ཚོ་མགྲོན་ཁང་དེ་ད། སཱད་ཀར་ལས་ད་དེ་ག་རང་ང་ཡིན་པ་ཨ་ནི་འདི་གི་ཕྱོགས་ཁོ་རང་ལ་དེ། འདི་ཀེ་ཧྥེ་དེ་ར། ང་ཚོ་དང་པོ་འདི་ཁ་ལག་དེ་ལ་ཟ་ཡིན་པ། པི་ཛ་དང་འདི་ཞིམ་ཞིམ་ཉོ་འདུག་ཡོད་དེ་ལ། ང་ཚོ་དང་པོ་ཐུག་པ་བཏུང་པ། ད་དེ་ཟ་ད་བྷི་རེག་ཡག་པོ་ཤར་སོང་ལ། ཕ་རེ་ཤི་ཕ་རེ་ཤི་ད་དེ་ཞིམ་ཉོ་ག་ལ། ད་ཞོགས་ཇ་ཟ་དགོས་བསམ་སྟེ་དེ་ས་ང་འདྲ་གི་མྱ་འོ། ཨ་མ་དེ་ཕའི་ཆུ་སོ་ལ་དེ་ས་རུ་འདུག་ད། ཡ་ག་འདི་འདི་ད་དེ། ཕ་གི། མྱ་ག་དེ་ཤི་དེ་དེ་ལ། ད་ང་ཚོས་དེ་ཡང་པ། ད་ག་ད་ག་ཤོར་འདུག་དེ་ང་ཚོ་ཞོགས་ཇ་སླེབས་སོང་། ཧ་ནི་པན་ཀེག་ཨ་ནི་ཨོ་ཊི་སི་བ་ན་ན་ཨོ་ཊི་སི་བྱས། ཨ་ནུ་ཊེ་ལ་པན་ཀེག་པན་ཀེག་ནང་ལོགས་གཉིས་ཀ་ལ་ངང་ལ་ཡོད་ཡ། འདི་རེད། གྲོད་ཁོག་འདི་བདེ་པོ་མི་འདུག་འདི་གི་འདི་ང་ཡིན་པ། ད་འོ་ད་བྲོ་བ་ག་འདྲ་འདུག་ཨེ་ཅིག་ལྟ། བྲོ་བ་ཞིམ་པོ་ཞིག་མངར་མོ། ཡག་པོ། ནུ་ཊེ་ལ་པན་ ཡེ་བྲོ་བ་ཞིག་ཚང་མ་པ་ཚོ་བྲོ་བ་ད་རེད་ཅེ། ཅོག་ལེཊ་དགའ་བོ་རོ་ཡོད་ན་འདི་ཟིན་ན་འགྲིག་ཤོག་ཅོག་ལེཊ་ཡོད་ཁ་གུ། ཁ་ལག་ཕར་ཚུར་པ་སྟངས་བྱས་བྱས་བྱས་རང་བཙན་ལས་སུ། ད་འདི་རང་ང་ཚོ་ཁ་ལག་ཟ་ས་ར་ཞོགས་ཇ། ད་འདི་བ་ངེད་ཀྱི་ད་བརྙན་ཐུང་ནང་ལ། བྱུ་བ་ལ་ཆུ་ཡོད་ས་རོ་སྟོན་ས་ཡ་མི་ཁ་ལག་ཟ་དེ་གི་འོ་འདི་ཕྱོགས་ལ་འདི་ད་ག་འགྲོ་དགོས་བསམ་ཞུ། འདི་འགྲམ་ཁོ་རང་འདུག་དེ། དེ་ག་རང་བར་དེ་ས་ཞིག་འདུག་འདི་ད་ག་བྱས་པ། རྣམ་པ་ཚོ་འདི་སྟོན་གོ་ར་ཡུལ་ལྗོངས་འདི་ཚོ་ཡི། མ་ན་ལི་གི་ཡུལ་ལྗོངས་ཚོ་ད་ཡ་སྐྱིད་བྱས་རེད་ཡ། ལྡི་ལི་དེ་ན་ད་ཨ་མ་བྱས་འདི་ད་ལྡི་ལི་ལ་ཚ་བ་ག་འདྲ་འདུག་ར། དེ་ལས་ར། ལ་ཡོད་རེད་ཞིག་ལས་བྱོས་གནམ་གཤིས། ད་ཞོགས་པ་དེ་གནམ་གཤིས་སྐྱིད་བྱས་དགོང་དག་དེ་གྲང་མོ་དེ་ར་ཞོགས་པ་དང་ཉིན་གུང་དེ་གནམ་གཤིས་ཏག་ཏག་རེད་ཞིག་ལ་ང་ད་མ་གཞན་ལ། ཆུ་ལག་པ་འདི་གྲང་མོ་དེ་གཞན་ལ་ཡོད་གྲང་མོ་ཡོད་རེད་གྲང་ཆུ་ར། གྲང་མོ་དེ། ठंडा ठंडा पानी लस्सी। ཨ་མ་ཆུ་གྲང་མོ་འདུག་ཆུ་གྲང་ཚད། ད་ང་ཚོ་དེ་ལ་ཏིག་ཞིག་བསྡད་པ་མང་པོ་རོ་དེ་མེད་བྱས་མི་འདུག་ར་ཡ། ད་འོ་འདི་རང་ཅག་མགྲོན་ཁང་ནང་འདྲེན་པ། ཨ་ནི་ཁ་སང་གི་འགྲུལ་བཞུད་ཞིག་ཡོད་ད། དེ་ལ་ཞོགས་ཇ་དེ་ཟ་རྒྱུ་དེ་འདྲས། ཨ་ནི་ཡའི་མགྲོན་ཁང་ལྟ་རྒྱུ་བྱོས་ར། འདི་གི་བརྙན་ཐུང་དེ་ད་བླུགས་བཞག་གོ་བསམ་སོ། ཨ་ནི་རྗེས་ལ་ཕར་འགྲོ་སེམས་པ་བརྙན་ཐུང་གཞན་པ་ལེན་པ། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་ཙམ་ཡིན། ཨ་ནི་རྗེས་བརྙན་ཐུང་ནང་ལ་མཇལ་ཡོང་། ཆུ་སྐྱེལ་སྐྱེལ་ཚ་བོ་དོ་ཡ་ཡ་ངས་སྐད་ག་འདྲ་གུ་མི་ཧང་མ་སོ། ཨ་ནི་འདི་ག་རང་ཡིན། ཨ་ནི་རྗེས་བརྙན་ཐུང་ནང་མཇལ་ཡོང་།